ཡ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ཡ་ད་རེས་དེ་དགོན་ཞིག་བཅར་ཆོག་པ་ཞིག་ཞུ་ཡིན་ཏེ། ཀིཌ་ནི་ཕ་ཊག་ནི། ད་ད་རེས་ང་ཚོ་དེ་ཀིཌ་ནི་ཕ་ཊག་ད་ད་རེས་ག་ཚོད་རེད། ད་ད་རེས་ག་ཚོད་རེད། ཡོད་རེད། ད་རེས་28། ད་རེས་28་ང་ཚོ་དེ་ཀིཌ་ནི་ཕ་ཊག་སེལ་འགོ་ཚུགས་སོང་། ད་ད་རེས་ད་ཁོ་དགོང་དག་མཚན་ལ་ཁོ་ཚོ་དེ་སེལ་གྱི་བོར་ཌི་བཞག་བཞག་བཞག་ཨ་ནི་ད་ད་ཅིག་བསྟན་ཆོག་ཅིག་ཚང་མ་ལ། དེ་ཅིག་སྲིད་དུ་ད་དེ། སེལ་སེལ་སེལ། 20% སེལ་བྱེད་དེ། ཨ་ནི་ང་ཚོའི་གཱ་ཌི་གཉིས་དེ་འདུག་བ། དེ། གཱ་ཌི་གཉིས་དེ་འདུག་བ། ད་ད་ལྟ་ཞེ་དྲག་མི་འདུག་གི་རག་ཀ་སི་ཊ་མར། ད་ད་ལྟ་ཉིན་གུང་རྒྱབ་སླེབས་ཀྱི་རེད་ད། ད་ཡིན་ན། ད་ཟིང་ཟིང་ཟིང་བྱེད་རུང་ད་ཡིན་ན་མ་རྒྱག་རུང་ད། ད་ཁ་སང་ནས་དེ་ཀྱི་དེ་ཡིན་གྱི་གྲོང་པ་ཚོ་པུ་ར་སེལ་ག་དུས་རེད། སེལ་ག་དུས་རེད་ཟེར། ད་ད་རེས་ཉིན་གུང་རྒྱབ་གྱོང་གི་རེད་ད་ཡིན་ན། ད་དམག་མི་པུ་ར་གྲ་སྒྲིག་བྱེད་བསྡད་བྱེད་པུ་ར་དེ་ད། དེ། ད་པུ་ར་སེལ་རྒྱག་རོགས་གད་མོ་ཚད་བསྡད་བྱེད་དེ་ད་ད། ལགས་སོ། ཨ་ནི། ག་ལེ་ག་ལེ་ཡང་བསྐྱར་བསྟན་ཆོག་ང་ཚོ་གསུམ་གཅིག་འགྲོ་ཡས་ད་ཡང་། ད་རེས་སེལ་བཙུགས་སུ་རོ། སེལ་བཙུགས་ནས་མི་ནི་མི་འདུག་རོ། དང་པོ་རོ། སེལ་བཙུགས་ཡས་དང་པོ་རོ། ད་ང་ཚོ་གསུམ་འགྲོ་བསྡད་ཡོད། ག་བ་འགྲོ་གི་ན་ཏིག་བསྟན་གི་བསྟན་གི་བྱེད་གོ་ཁྱེད་རང་། ཤོ་པིང་བྱེད་འགྲོ་བསྡད་ཡོད་ད། ཡ་ད་འགྲོ་བསྡད་ཡོད། ད་ང་ཚོ་གསུམ་འགྲོ་བསྡད་ཡོད་ད། ཨ་ཅུང་ལ་ང་ཚོ་ག་བ་འགྲོ་གོ་རེད། སང་གི་ནེར། སང་གི་ནེར་ལ་གར་ལྟ་ག་འགྲོ་གོ་ནི་གང་ཅི་ལྟ་ག་འགྲོ་ད་ང་ཚོ། འཆམ་འཆམ་འཆམ་འཆམ། ཟླ་བ་འགྲོ་ན་ཉོས། ཟླ་བ་འགྲོ་ན་འཆམ་འཆམ། KFC ཟ་འགྲོ་ཟ། KFC། ཕ་གི་སླེབས་སོང་ན་ཏེང་གི་ཏེང་ཆུ། ཡ་ད་སླེབས་འགྲོ་ཡོད་ས་རུ་གང་གཅིག་འགྲོ་གཅིག་འགྲོ་འགྲོ་ཡ་ཚ་ཡ་སླེབས་ཅེས་མི་འདུག་ད་ལམ་ཁ་འགྲོ་སླེབས་འགྲོ་བྱུང་ས་རེད་ཙག་ལ་འདུག་ད་འགྲོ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 ་སླེབས་ཅེས་མི་འདུག་ད་ལམ་ཁ་ཡོད་འདྲ་བྱས་མ་ཤེས། ཧོལ་སེལ་རི་ནས་ཀྱི་རེད་ས་གང་ཤེས། ཅ་དར་དང་འདི་ཉོ་ག་འགྲོ་གི་ཡོད་ད། ད་འདི་ནས་ཕར་འགྲོ་དེ་ཁང་ལམ་ཁ་ཆུང་ཆུང་འདིར་བཞག་འདི་ནས་ཕར་ལམ་ཁ་ཞིག་ན་འདི་འདྲ་ཞིག་ཁྲིད་སོང་ད་གང་ཞིག་ག་བ་ཡིན། ད་ནི་ཕ་གི་སླེབས་སོང་ན་བསྟན་དགོས། འདི་འདྲ་ཅིག་སྐྱེས་སོང་ད་གང་ཞིག་ང་ཚོ་ཡ་ཅུང་ལ་ཆེ་རིན་འཛིན་དེ་པེ་ཤ་སྤྲད་དེ་ཤ། ད་དེ་ལ་སླེབས་སོང་དེ་ད་ཁང་པ་དང་འདི་ད་འུ་དུ་ཡ་ད་དེ་རེད་ཅེ་ག་རེ་རྩེ་མེ་ཡིན་ན་ག་རེ་ཅེ་འདི་སྐམ་ཤ་ཤི། ག་རེ་ཡིན་ན་གང་ཞིག་དེ་ལ། ཤ་ད་ཧོལ་སེལ་རེད་ས་འདི་གང་ཞིག་ག་འདྲ་ཡིན་ན་འདྲ། ཚོང་ཁང་འདྲ་བོ་ཅེས་མི་འདུག་ད་གང་ཁང་པ་འདྲ་བོ་ཆུང་ཁང་པ་ཆེ་ལ་ད་ཐོག་ལ་ག་འདྲ་འདུག་ད་དེ་ལ་འགྲོ་ཡ་རེད་ང་ཚོ་ཅིག་ལྟ་གོ། ཨ་ནི་བསྟན་གོ་ཨ་ག་འདྲ་འདུག་ག་རེ་འདུག་ལྟ་གོ། དེ་ད་ད་ཅ་དར་ཉོ་ས་དེ་འདྲ་ཀུན་སྤྱོད་སོང་། ཅ་དར་ཉོ་ས་ད་ད་མ་ད་ཡིན་ན་སྙིང་རྗེ་འདྲ་འདུག་ད་གོང་ནས་ཨོ་སི་འདུག་གོང་ཨོ་ཆེན་པོ་འདུག་ད། ཚོང་ཁང་འགྲོ་མི་འདུག་དེ་ད་ཧོལ་སེལ་རེད་ཤག་ངོ་ན་ཁོ་རང་དེ་ཕོ་གི་ཀྲབ་ཀྲབ་འདུག་འདི་འདུག་ཨེ་ནི་ཡང་ད་ད། དེ་ཚོང་ཁང་འགྲོ་མི་འདུག་ཁོ་ཁོ་ཐོག་ལ་བཙོང་མཁན་རེད་དོ། དེ་ཧོལ་སེལ་རེད་ས། དེ་འགྲོ་མ་ཀར་སྤྲད་སོང་། ང་ཚོ་ལ་ཀར་རག་འོ་འདི་སླེབས་ཡིན་ད་རེད་ད། इसमें सिर्फ डबल ही है, वो ये रबर वाला। དེ་ད་དེ། སང་ནེར་ལ་ཞིག་འདུག་ར་ཧོལ་སེལ་ལར་ཞེ་པོ་ར་དེ་ཨ་མ་ཨིན་ཌི་ཡ་གུ་ད་ཅ་དར་སྙིང་རྗེ། ཅ་དར་སྙིང་རྗེ་ཁྲ་འདུག་ཆ་ལ་725་ར་འདུག་ད་ཆ་ལ་ཅ་དར་གཉིས་པི་ལོ་གཉིས། हाँ, ये पूरा, ये देखो, सब दिखा रहे, चादर का होलसेलर है यहाँ पे सिर्फ। यहाँ पूरा चादर है। ཨ་འདི་ནང་ལ་ཁར་ཆ་འདི་ཡོད་འདུག་ད་ག་རེ་འགྱིག་ཡོད་ཡོད་འདུག་ད་བ་ལ་འདུག་འདི་ང་ཚོ་བ་ལ་འགྱིག་ཡོད་ཡོད་ཉོས་ས་ཡིན་ཞུ་ལ་བསྟན་གོ་ཨ། ད་འདི་འགྱིག་མེད་ཡོད་འདི་ཁབ་ཏུ་ཅ་དར་ཞིག་ད་འོ་འདི་ཀ་ལར་ད་ད་སྙིང་རྗེ་གཅིག་ལ་གཅིག་སྙིང་རྗེ་ཨ་མ་རི་མོ་སྙིང་རྗེ་ཞིག་འདི་725་རེད་འདུག་ད་ཆ་ལ། པི་ལོ་ཀ་བར་གཉིས། ཅ་དར་གཉིས། གསུམ་འགྲུལ་ད། 3x6། ཨ་ནི་4x6་བི་འདུག་ཌ་བལ་བེཌ་བི་འདུག་ཚང་མ་འདུག་གཅིག་དེ་ཅ་དར་དེ་ད། खोलो। नहीं, हाँ, खोलो, खोलो, ये अच्छा है। ཨ་ནི་དེ་དེ་ན་ཀ་ལར་ད་ཀ་ལར་སྙིང་རྗེ། ए, देखो जी, खोल के दिखा रहे हैं ये चादर, 3x6। ཆ་ལ་སྒོར་མོ་600། ཉོས་སོང་ད་གོ་ན་ཁོ་རང་། དྲག་ཤོས་གཅིག་འདི་ཉོས་སོང་། དེ་གཅིག་བྱས་པེ་ཀིང་བྱས་དེ་ཚ་ཧོལ་སེལ་རེད་ཤག་ཁོ་ཚོ་ད་དོ་བོ་འདྲ་རྒྱབ་བཏང་གི་འདུག་དོ་བོ་འདྲ་ཆེན་པོ་ཆེན་པོ་རྒྱབ་བཏང་གི་འདུག་ཅ་དར་ཅན་ཅར་ཤག་ཅ་དར། པི་ལོ་ཀ་བར་ད་ཚང་མ་འདུག་ད་ཚང་མ་ག་རེ་དགོས་ན་འདུག་དེ་ལ། གོང་ཧང་སང་ཆུང་ཆུང་མི་འདུག་ད་ཅ་ལག་ཡག་པོ་ཡོད་ས་ར་གོང་ཆེན་པོ་རེད། ཅ་དར་འདྲ་རེད་ཤག་པེ་ཀིང་ག་འདྲ་ཡག་པོ་འདུག་པེ་ཀིང་ཁོ་ར་འདྲ་རེད། ད་གཅིག་བྱས་གཉིས་བྱས་གསུམ་དྲག་ཤོས་གསུམ་ཆགས་སོང་། ང་ཚོ་གསུམ་རེ་རེད། ད་ལོ་ཡར་བ་ང་ཚོ། ཤ་ཆ་ལོ་ཡར་འདུག་ད་ནང་ལོ་འགྲོ་རེད། ཁྲོམ་ས་ལ་སེལ་བཙུགས་ཡོད་རེད། ད་གང་གཞན་ཚོང་ཡོད་ན་མེད་ན་ཧ་གོ་མ་སོང་། ད་ཕར་སླེབས་ནས་ཧ་གོ་རེད། ད་ཚར་སོང་ཉོབ་ཆ་ད་ལོ་འགྲོ་ཡོད། བའི་བའི་ཡ། ཡུ་ཊུབ། ད་ལོ་འགྲོ་ཡོད། ལང་ཀ་འདི། ཁུག་ཀྱོག་ཅིག་ལ་འདུག་གང་ཞིག་ཡ་ད་ང་ཚོ་ལོག་འགྲོ་གི་ཡོད་ནང་ལ། ཨ་མ། ཨ་མ་མ་མ། ཡ་ད་འགྲོ་དེ་ཡོད་ད་ཕར་ལོག་འགྲོ་གི་ཡོད། ཐག་རིང་པོ་ཞིག་འདུག་བྱས་ངོ་ན་ཁོ་རང་འགྲོ་རེ་འགྲོ་ཚེར་ཞིག་ཐག་རིང་ཚད། ཁུག་ཀྱོག་ཅིག་ཕྱིན་སོང་། དེ་མི་ཚོ་གང་ཟ་ས་བཏུང་ས་དང་ག་གེ་མི་འདུག་ཇ་ཅིག་སྤྲད་སོང་ད་ག་ལ་འདི། གཞན་པ་ག་གེ་མི་འདུག་ཁུག་ཀྱོག་ཁུག་ཀྱོག་ཅིག་གང་ཧོལ་སེལ་ལ་ཡིན་གྱི་རེད་ད་གང་ཤེས། ཡིན་ས་རེད། ཧོལ་སེལ་ལ་ད་འདྲ་བོ་འདུག་བོ་རེ་བོ་རེ་བརྒྱབ་ནས་བཏང་གི་འདུག་ཨ་ཡ་ད་ཕར་ལེན་བསྟན་གོ་ཀིཌ་ནི་ཕ་ཊ་ག་འདྲས་འདུག་ཅིག་བསྟན་གོ་ཚོང་ག་འདྲས་འདུག་ད། ཡ་ད་སླེབས་ཏེ་ཨོ་ཊོ་བ་ལ་བསྡད་སྐད་སོ་ད། ཡ་ད་དེ་སླེབས་སོ་ཁྲོམ་ས་དེ་ཉོབ་ཆ་རྒྱག་ཚར་ཡིན་དེ། གོལ་ཀ་པ་བཙོང་མཁན་ཕ་གི་དོ། དེ་མོག་མོག་བཙོང་མཁན་དེ་བྱས། ད་དེ་སླེབས་ད་སེལ་བཙོང་ན་མི་འདུག་མི་མི་འདུག་སྟོང་པ་ཡིན་ས་རེད། ཡ་ད་དེ། ད་སླེབས་སོ། ཨ་ནི་ཀུ་གཟིགས་མོ་གཟིགས་མཁན་གང་ག་ལོ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་ད། མི་རེ་དྲག་ཤོས་རེ་རེ་ཁྱི་ཡ་འདུག་ད།